The Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་བའི་འཚམས་འདྲི་ཞུ་རྒྱུ་དང་ཆབས་ཅིག་དེ་རིང་ཕྱི་ལོ་2024ཕྱི་ཟླ་8པའི་ཚེས་30གཟའ་ལྷག་པའི་ཀུན་གླེང་བརྙན་འཕྲིན་དང་རླུང་འཕྲིན་གྱི་ལས་རིམ་ཅིག་ཅར་དེ་འགོ་འཛུགས་ཞུ་གི་ཡིན། ང་ནོར་བུ་བསམ་འཕེལ་ཡིན། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ་བཞུགས་སྒར་དུ་བདམས་ཐོན་ལས་བྱེད་འདེམས་བསྐོ་ལྷན་ཁང་གི་ཚོགས་གཙོ་དང་སྤྱི་ཁྱབ་ཁྲིམས་ཞིབ་འགན་འཛིན་པ་རྣམ་གཉིས་ཀྱིས་ལས་འཁུར་གྱི་དམ་བཅའ་བཞེས་གནང་བའི་གནས་ཚུལ་དང་། ད་ནང་བཞིན་ཧོང་ཀོང་གི་ཁྲིམས་ཁང་ཞིག་གིས་གསར་འགོད་པ་གཉིས་ལ་སྡེ་འཁྲུག་གི་ནག་ཉེས་བཀལ་བའི་གནས་ཚུལ་དང་། དེ་དང་ཕྱོགས་མཚུངས་སྐྱབས་རྗེ་ཞེ་ཆེན་རབ་འབྱམས་རིན་པོ་ཆེ་མཆོག་གིས་འབྲུག་ཡུལ་གྱི་ནང་ལ་བཀའ་ཆོས་སྩལ་བའི་གནས་ཚུལ་སོགས་ཞུ་རྒྱུ། རྣམ་པ་ཚོས་རིམ་པས་གསན་རོགས་གནང་། ད་ལྟ་གནས་ཚུལ་ཐོག་མ་དེ་ལ་བོད་ཀྱི་ནང་ལ་དེ་རིང་བཙན་དབང་གི་འོག་ལ་གར་སོང་ཆ་མེད་དུ་གྱུར་པའི་མནར་གཅོད་ཕོག་མཁན་རྣམས་ཀྱི་རྒྱལ་སྤྱིའི་ཉིན་མོ་ཐེངས་41པ་འདིའི་ཐོག་ལ་བཞུགས་སྒར་དུ་རྟེན་གཞི་བྱས་པའི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གིས། རྒྱ་ནག་སྲིད་གཞུང་གིས་ཆོས་ལུགས་ཀྱི་ཆོས་དད་མི་འདྲ་བ་དང་ད་ག་ནང་བཞིན་རིག་གཞུང་གི་ངོ་བོ་མི་འདྲ་བའི་དབང་གིས་བཙན་དབང་གི་འོག་ལ་གར་སོང་ཆ་མེད་དུ་བཏང་བ་དང་། གང་བྱུང་དུ་འཇུ་བཟུང་བྱས་པ་དང་། ད་ག་ནང་བཞིན་རྡུང་རྡེག་མནར་གཅོད་སོགས་བཏང་བ། དེ་འདྲའི་མནར་གཅོད་ཀྱི་རིགས་ཕོག་མཁན་རྣམས་དང་འབྲེལ་ཡོད་ཀྱི་ནང་མི་ཡོངས་ལ་གདུང་སེམས་མཉམ་སྐྱེད་ཞུ་བ་དང་ཆབས་ཅིག་རྒྱ་ནག་སྲིད་གཞུང་གི་བྱ་སྤྱོད་འདིའི་རིགས་མཚམས་འཇོག་བྱེད་དགོས་པའི་རེ་སྐུལ་ཡང་གནང་ཡོད་པ་རེད། བོད་ཀྱི་ལྟེ་གནས་ཁང་གིས་བརྗོད་དོན་དུ། རྒྱ་ནག་སྲིད་གཞུང་གིས་ཉེས་དོན་ཁྲིམས་ཡིག་བསྐྱར་བཅོས་ཟེར་བའི་འོག་ལ། རྒྱལ་ཁབ་ཀྱི་བདེ་འཇགས་ལ་ཁག་ཉེས་བྱས་ཏེ་བོད་མི་རྣམས་གསང་བའི་སྒོ་ནས་འཇུ་བཟུང་བཀག་ཉར་བྱས་པ་དང་། ད་ག་ནང་བཞིན་གཞུང་ཕྱོགས་དང་མི་མཐུན་པའི་བསམ་ཚུལ་འདོན་མཁན་དང་སྐྱོན་བརྗོད་བྱེད་མཁན་རྣམས་ལ་དྲག་གནོན་བྱེད་ཀྱི་ཡོད་པ་རེད། བོད་ཀྱི་འགྲོ་བ་མིའི་ཐོབ་ཐང་བསྟི་གནས་ཁང་གིས་བརྗོད་དོན་དུ། རྒྱ་ནག་སྲིད་གཞུང་གིས་གང་ཅིའི་བཀག་རྒྱ་ཆེན་པོ་བྱེད་བཞིན་པ་འདི་དག་ལ་ལྟོས་མེད་ཀྱིས། འདས་པའི་ལོ་ངོ་བཞིའི་རིང་ལ་བོད་ཀྱི་ནང་ལ་བོད་མི་63ལྷག་ཙམ་ཞིག་གར་སོང་ཆ་མེད་དུ་གྱུར་པ་ཤེས་རྟོགས་བྱུང་ཡོད་པ་དང་། འོན་ཀྱང་དངོས་ཡོད་ཀྱི་གྲངས་ཚད་དེ་ནི་དེ་ལས་ཀྱང་མཐོ་བ་ཡིན་སྲིད་པའི་ཚོད་དཔག་གནང་གི་ཡོད་པ་རེད། དེ་ནས་གནས་ཚུལ་གཞན་ཅིག་ཞུ་རྒྱུ་འདི་ལ། རེས་གཟའ་ཕུར་བུའི་ཉིན་མོ་ཧོང་ཀོང་གི་ཁྲིམས་ཁང་ཞིག་གིས། དེ་སྔར་སྒོ་བརྒྱབ་ཟིན་པའི་ལངས་ཕྱོགས་གསར་ཁང་གི་རྩོམ་སྒྲིག་པ་གཉིས་ལ་མང་ཚོགས་ལ་ངན་སྐུལ་དཀྲུག་ཤིང་བྱས་པའི་ནག་ཉེས་བཀལ་ཡོད་པ་དང་། འདིའི་ཐོག་ལ་རྒྱལ་སྤྱིའི་སྤྱི་ཚོགས་ཀྱིས་དོ་སྣང་ཆེན་པོ་བྱེད་བཞིན་པའི་སྐོར་ལ་ཚེ་རིང་དབང་མོ་ལགས་ཀྱིས་གནས་ཚུལ་ཕྱོགས་སྒྲིག་གནང་བ་གསན་རོགས་གནང་། རེས་གཟའ་ཕུར་བུ་ཉིན་ལ་ཧོང་ཀོང་ཁྲིམས་ཁང་ཞིག་གིས་དེ་སྔ་སྒོ་བརྒྱབ་ཟིན་པའི་ལངས་ཕྱོགས་གསར་ཁང་གི་རྩོམ་སྒྲིག་པ་གཉིས་ལ་མང་ཚོགས་ལ་ངན་སྐུལ་དཀྲུག་ཤིང་བྱས་པའི་ནག་ཉེས་བཀལ་ཡོད་པ་དང་། དེ་ལ་ཨ་མི་རི་ཀས་གཙོས་པའི་རྒྱལ་སྤྱིའི་སྤྱི་ཚོགས་ཀྱིས་དོ་སྣང་ཆེན་པོ་བྱས་ཏེ། གྱོད་དོན་དེ་ལས་དེང་སྐབས་ཧོང་ཀོང་ནང་དུ་གསར་འགོད་རང་དབང་གི་ཚད་སྡུག་ཤོས་ཤིག་ལ་སླེབས་ཡོད་པ་མཚོན་ཡོད་ཅེས་བརྗོད་འདུག་ད་ལོ་རང་ལོ་54ཡིན་པའི་རྩོམ་སྒྲིག་པ་ཀྲོང་ཕེ་ཆོན་དང་རང་ལོ་36ཡིན་པའི་ལིང་ཧྲའོ་ཐུང་གཉིས་ལ། རིང་མིན་སྤྱི་ཟླ་9པའི་ཚེས་26ཉིན་ལ་དངོས་སུ་ཁྲིམས་ཐག་བཅད་རྒྱུ་ཡིན་པ་དང་། གཅིག་བྱས་ན་ཁོང་གཉིས་ལ་ལོ་2རིང་གི་བཙོན་འཇུག་གི་ཁྲིམས་ཆད་དང་། ཧོང་ཀོང་གི་སྒོར་མོ་5000གི་ཆད་པ་ཕོག་སྲིད་པ་རེད་འདུག་གྱོད་དོན་དེ་ནི་ཕྱི་ལོ་1997ལོར་ཧོང་ཀོང་དེ་བཞིན་རྒྱ་ནག་ལ་རྩིས་སྤྲོད་བྱས་ནས་བཟུང་སྟེ། ཧོང་ཀོང་ནང་གི་གསར་འགོད་པའམ་ཡང་ན་རྩོམ་སྒྲིག་པ་ཞིག་ལ་ངན་སྐུལ་དཀྲུག་ཤིང་བྱས་པའི་ཉེས་མིང་འོག་ཏུ་ནག་ཉེས་བཀལ་བ་ཐོག་མ་དེ་ཆགས་འདུག་ལངས་ཕྱོགས་གསར་ཁང་ཞེས་པ་དེ་ནི་ཧོང་ཀོང་ནང་དུ་གཞུང་ལ་སྐྱོན་བརྗོད་བྱེད་མཁན་ཉུང་ཤོས་ཤིག་ལས་ལྷག་མེད་པའི་གསར་ཁང་ནང་གི་གཅིག་ཡིན་པ་དང་། 2021ལོའི་ཕྱི་ཟླ་12པའི་ནང་དུ་གསར་ཁང་དེའི་གཞུང་ལས་ཁང་གི་ནང་དུ་གློ་བུར་དུ་ཉེན་རྟོག་པ་200ལྷག་ཙམ་གྱིས་འཛུལ་ཡོང་ནས། གསར་འགྱུར་ཡིག་ཆ་ཁག་ལ་ཞིབ་བཤེར་བསྡུ་རུབ་བྱས་ཏེ། གསར་འགོད་པ་ཚོ་འཛིན་བཟུང་བྱས་རྗེས་གསར་ཁང་ཡོངས་སུ་སྒོ་རྒྱག་བཅུག་ཡོད་པ་རེད། དེ་ནས་ཉིན་འགའ་ཤས་རྗེས་ལ་རང་རྐྱ་ཐུབ་པའི་གསར་ཁང་གཞན་ཞིག་སྟེ། སྤྱི་དམངས་གསར་ཁང་ཞེས་པ་དེ་ལ་ཡང་གསར་འགོད་ཁོར་ཡུག་ཇེ་སྡུག་ཕྱིན་པ་དང་། གསར་འགོད་པ་ཚོའི་ཚེ་སྲོག་ལ་ཉེན་ཁ་འཕྲད་རྒྱུའི་དོགས་ཟོན་གྱིས་སྒོ་རྒྱག་དགོས་བྱུང་འདུག་ལངས་ཕྱོགས་གསར་ཁང་གི་སྤྱི་ཁྱབ་རྩོམ་སྒྲིག་པ་ཟུར་པ་ཀྲོང་ཕེ་ཆོན་དང་རྩོམ་སྒྲིག་ལས་ཚབ་ཟུར་པ་ལིང་ཧྲའོ་ཐུང་གཉིས། དེ་སྔོན་2021ལོ་ཡི་སྤྱི་ཟླ་12པའི་ནང་དུ་འཛིན་བཟུང་བྱས་པ་དང་། ཁོང་གཉིས་ནས་སྤྱི་ཚོགས་ནང་དུ་ངན་སྐུལ་དཀྲུག་ཤིང་གི་ཡིག་ཆ་དང་གསར་འགྱུར་པར་སྐྲུན་བྱས་པའི་ཉེས་འཛུགས་ལ་ངོས་ལེན་བྱས་མེད་པ་རེད། རེས་གཟའ་ཕུར་བུ་ཉིན་ལ་ཀྲོང་ཕེ་ཆོན་ཁྲིམས་བཤེར་བྱེད་སའི་ཡུལ་དངོས་སུ་སླེབས་ཡོད་ཀྱང་། ལིང་ཧྲའོ་ཐུང་ལུས་པོ་བདེ་ཐང་མེད་པའི་རྐྱེན་གྱིས་ཁོང་གི་ཚབ་ཏུ་ཁྲིམས་རྩོད་པ་ཡུལ་དངོས་སུ་སླེབས་འདུག་སྤྱིར་ངན་སྐུལ་དཀྲུག་ཤིང་གི་ནག་ཉེས་དེ་ནི་ཧོང་ཀོང་དེ་བཞིན་དབྱིན་ཇི་ཡི་མི་སེར་སྤེལ་ཡུལ་ཡིན་དུས་བྱུང་བ་ཞིག་ཡིན་ཡང་། འདས་པའི་ལོ་བཅུ་གྲངས་འགའ་ཤས་རིང་ལ་ཉེས་འཛུགས་རིགས་དེ་བེད་སྤྱོད་བཏང་མྱོང་མེད་པ་རེད། So the guilty verdict. ཁྲིམས་ཆད་དེ་འདྲ་ལོ་རྒྱུས་ཐོག་ལ་བྱུང་མྱོང་ཡོད་མ་རེད། ཧོང་ཀོང་གི་ཉེ་རབས་ལོ་རྒྱུས་ཐོག་ལ་གསར་ཁང་ཞིག་གིས་གནས་ཚུལ་ངོ་མ་སྤེལ་ནས་ཉེས་འཛུགས་ཕོག་པ་དང་ཁྲིམས་ཆད་ཕོག་པ་དེ་འདྲ་བྱུང་མྱོང་ཡོད་མ་རེད། དེ་ནི་ཧོང་ཀོང་ནང་དུ་དེང་སང་གསར་འགོད་རང་དབང་གི་ཁོར་ཡུག་ཇེ་སྡུག་ཏུ་འགྲོ་བཞིན་པའི་རྟགས་མཚན་གསལ་ཤོས་ཤིག་རེད་ཅེས་བརྗོད་འདུག་རྒྱལ་མཚམས་མེད་པའི་གསར་འགོད་ལྷན་ཚོགས་ཀྱིས་འདོན་སྤེལ་བྱས་པའི་སྙན་ཐོ་གསལ་ཤོས་ཤིག་གི་ནང་དུ། ད་ལོར་ཧོང་ཀོང་དེ་གསར་འགོད་རང་དབང་གི་ཚད་གཞིའི་བང་རིམ་ནང་ནས་ཨང་135ལ་མར་ཟག་ཡོད་པ་མ་ཟད། ཆབ་སྲིད་ཀྱི་ལྟ་གྲུབ་ཐ་དད་འཛིན་མཁན་དང་མི་སྒེར་སོ་སོས་རང་ཉིད་ལ་ཞིབ་བཤེར་བྱེད་པའི་ཚད་མངོན་གསལ་དོད་པོ་ཆགས་ཡོད་པ་གསལ་སྟོན་བྱས་འདུག་གོང་ཞུས་ཀྱི་གནས་ཚུལ་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན། ཡང་འབྲུག་སྤ་གྲོར་རྟེན་གཞི་བྱས་པའི་གསང་ཆེན་སྔ་འགྱུར་རྙིང་མའི་ཆོས་སྡེ་ཟངས་མདོག་དཔལ་རིར། སྐྱབས་རྗེ་ཞེ་ཆེན་རབ་འབྱམས་རིན་པོ་ཆེ་མཆོག་ནས་འདི་ལོ་ཕྱི་ཟླ་5པའི་ཚེས་29ནས་འགོ་འཛུགས་ཀྱིས། དད་ལྡན་པ་སྟོང་ཕྲག་མང་པོ་ཞིག་ལ་བཀའ་ཆོས་སྩལ་གནང་མཛད་པའི་སྐོར་ལ། འདི་གའི་གསར་འགོད་པ་བསྟན་འཛིན་ནོར་བཟང་ལགས་ཀྱིས་བཏང་པའི་གནས་ཚུལ་དེ་སྙན་ཞུ་གནང་གི་རེད། འབྲུག་སྤ་གྲོར་རྟེན་གཞི་བྱས་པའི་སྔ་འགྱུར་རྙིང་མའི་ཆོས་སྡེ་ཟངས་མདོག་དཔལ་རི་ཨུ་རྒྱན་པདྨ་འོད་གླིང་དགོན་པའི་མཁན་སྤྲུལ་ཀརྨ་འཇིགས་མེད་ལགས་དང་གྲྭ་ཚང་ནས་ཇི་ལྟར་གསོལ་བ་བཏབ་པ་བཞིན། བཀའ་བཞེས་བཟང་པོ་སྨིན་སྩོལ་ཐོབ་སྟེ་སྐྱབས་རྗེ་ཞེ་ཆེན་རབ་འབྱམས་རིན་པོ་ཆེ་མཆོག་ནས་འདི་ལོའི་སྤྱི་ཟླ་5་པའི་ཚེས་29་ནས་འགོ་འཛུགས་ཀྱིས་དད་ལྡན་པ་སྟོང་ཕྲག་མང་པོར་ཟླ་བ་གསུམ་གྱི་རིང་ལ་རིན་ཆེན་གཏེར་མཛོད་ཆེན་མོའི་བཀའ་དབང་བཀའ་དྲིན་སྩོལ་མུས་རེད་འདུག། རིན་ཆེན་གཏེར་མཛོད་ཆེན་མོ་ནི། གསང་ཆེན་སྔ་འགྱུར་རྙིང་མའི་བཀའ་གཏེར་གཉིས་ལས་གཏེར་མའི་བཀའ་ཆོས་རྩ་ཆེ་ཞིག་རེད་འདུག་པ་དང་། ཆོས་ཚན་དེ་ལ་དབང་མི་འདྲ་བ་793་ལྷག་ཡོད་སྟབས། ཆོས་འབྲེལ་དུས་ཡུན་རིང་ཤོས་གྲས་ཤིག་ཀྱང་ཆགས་ཀྱི་འདུག། ད་ང་རང་ཚོ་བླ་སྤྲུལ་དང་མཁན་པོའི་མཚན་བཞེས་དེ་ཡང་མང་པོ་ཅིག་དངོས་གནས་བསྟན་པའི་དོན་དག་ལ་ཏོག་ཙམ་ཅིག་ད་ཚང་མས་ཧ་རུ་བ་རུ་བྱས་ནས་ཤུགས་སྐྱོན་ཡག་གི་དུས་ཚོད་ཅིག་ཆགས་འདུག། གཙོ་བོ་ང་དེ་ཞུ་འདོད་བྱུང་། ད་འདི་ཡིན་དུས་ད་ང་ཚོས་ཅིག་བསྟན་པ་ལ་ཕྱག་ལས་གནང་དགོས་འདུག་ཟེར་དུས། ག་པར་ཡིན་ནའི་ཅིག་ས་ཆ་གཞན་པ་ཅིག་ནས་ཅིག་བྱེད་ཀྱི་དགོས་ཡ་ཟེར་ཡ་འདྲ་བོ་ཅིག་དང་། སྔོན་མ་ག་རེ་ཡིན་པ་ཅིག་ལ་འགྱུར་བ་བཏང་དགོས་འདུག་ཟེར་ཡ་ཅིག་དེ་འདྲའི་སྐད་ཆ་ཅིག་བཤད་བསྡད་པ་དེ་ཁོ་འགྲུབ་ཡ་མེད་པ་ཅིག་རེད། ད་ལྟ་ང་ཚོའི་གི་གནས་སྟངས་ག་རེ་ཡིན་པ་དེ་གི་ཐོག་ནས། ཨ་ནི་ལེགས་སྤེལ་ཉེས་འགོག་ཅིག་གི་ཐོག་ནས་ད་བསྟན་པ་ལ་ཡ་ཕྱག་ལས་གནང་ན། ཐེངས་འདིའི་བཀའ་ཆོས་གོ་སྒྲིག་གནང་མཁན་ཨོ་རྒྱན་པདྨ་འོད་གླིང་དགོན་པའི་མཁན་སྤྲུལ་ཀརྨ་འཇིགས་མེད་ལགས་ནས། བཀའ་ཆོས་འདིའི་ཐོག་ལ་འབྲུག་གི་རྫོང་ཁག་20་ཙམ་ནས་མ་ཟད། རྒྱ་གར་དང་བལ་ཡུལ། དེ་བཞིན་ཕྱི་རྒྱལ་ནས་ཀྱང་ཆོས་ཞུ་བ་སྟོང་ཕྲག་མང་པོ་ཕེབས་ཡོད་པ་དང་། མང་ཚོགས་10000་ཤོང་བའི་གསུང་ཆོས་ར་བ་གོ་སྒྲིག་གནང་ཡོད་པ་གསུངས་གནང་གི་འདུག། ནད་ཡམས་ཐོན་བྱས་ཀྱི་ནས་ལོ་གསུམ་བཞི་ལྷག་ཙམ་དེ་ནས་འགྲོ་བསྡད་པའི་སྐབས་དེ་ལ་ང་རང་གི་དམིགས་ཡུལ་གཙོ་བོ་དེ་དེ་འདྲའི་ག་རེ་ཟེར་མི་ཚོ་དཔེ་མ་སྲིད་དེ་འདྲའི་གི་འཇིགས་སྣང་། དེ་འདྲའི་ག་རེ་ཟེར་སེམས་ལ་ཚོར་བ་དེ་འདྲའི་ག་རེ་ཟེར་འཇིགས་སྣང་སྐྱེས་བསྡད་ཡོད་རེད། དེའི་ཁོངས་སེལ་ཡག་གི་ཆེད་དུ་དེ་ནས་ང་རང་ཚོའི་གི་ད་སྐྱབས་རྗེ་ཞེ་ཆེན་རབ་འབྱམས་རིན་པོ་ཆེ་དེ་ལ་གདན་འདྲེན་ཞུས་བྱས་བྱས་ནས། ཞེ་ཆེན་དགོན་པའི་མཁན་སྤྲུལ་བྱང་གླིང་རིན་པོ་ཆེ་མཆོག་ནས་ཆོས་འབྲེལ་གྱི་གཞུང་འདིའི་གལ་གནད་དང་ཆོས་ཐུན་ཟླ་བ་གསུམ་ལྷག་འགོར་དགོས་དོན་སྐོར་ལ་འགྲེལ་བརྗོད་གནང་དོན། ད་གུ་རུ་རིན་པོ་ཆེ་སྤྱིར་བཏང་བོད་ལ་ཕེབས། སངས་རྒྱས་ཀྱི་བསྟན་པ་དེ་བཙུགས་གནང་། དེ་ནས་མ་འོངས་པའི་གི་དེ་ནས་བོད་ཀྱི་དེ་ནས་སྐྱེ་འགྲོ་རྣམས་ལ་དགོངས་བྱས་ནས་དེ་ནས་ཆོས་མང་པོ་ཅིག་དེ་ནས་གཏེར་དུ་སྦས་གནང་བ་དེ། དེ་ནས་རིམ་པ་བཞིན་དུ་དེ་ནས་གུ་རུ་རིན་པོ་ཆེ་རང་གི་ལུང་བསྟན་དང་མཐུན་པ་རེ་བྱས་ནས་དེ་ནས་རབ་དང་རིམ་པ་བྱས་ནས་དེ་ནས་ད་ལྟ་ང་ཚོ་གཏེར་སྟོན་ཆེ་བ་108། གཏེར་སྟོན་ཆུང་བ་1000་ལྷག་ཙམ་ཅིག་གིས་དེ་ནས། སྐྱབས་རྗེ་ཞེ་ཆེན་རབ་འབྱམས་རིན་པོ་ཆེ་མཆོག་གིས་རིན་ཆེན་གཏེར་མཛོད་ཆེན་མོའི་བཀའ་ཆོས་འདིའི་ཁྲོད་འབྲུག་དང་ས་གནས་གཞན་ཁག་ནས་སྔ་འགྱུར་རྙིང་མའི་མཁན་བླ་སྤྲུལ་ཁག་ཅིག་དང་། འབྲུག་རྒྱལ་ཁབ་ཀྱི་སྲིད་བློན་ཚེ་རིང་སྟོབས་རྒྱས་མཆོག་གིས་དབུས་པའི་བློན་ཆེན་ཁག་ཅིག་སོགས་གནད་ཡོད་མི་སྣ་མང་དག་ཅིག་ཚོགས་བཅར་ཞུས་འདུག་པ་དང་། ཁྱད་པར་དུ་བཀའ་ཆོས་འདིའི་ཁྲོད་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭའི་ཞབས་རིམ་དང་། དཔལ་ལྡན་འབྲུག་རྒྱལ་ཁབ་ཀྱིས་གཙོས། བསྟན་འགྲོ་སྤྱིའི་བདེ་རྩའི་སླད་དུ་གུ་རུའི་མཚན་སྔགས་དུང་ཕྱུར་5་ལྷག་གསོག་སྒྲུབ་གནང་ཞིང་། སྤྱི་ཟླ་9་པའི་ཚེས་9་ཉིན་ཕྱི་ནང་གི་དད་ལྡན་པ་ཡོངས་ནས་སྐྱབས་རྗེ་ཞེ་ཆེན་རབ་འབྱམས་རིན་པོ་ཆེ་མཆོག་ལ་བཀའ་དྲིན་གཏང་རག་དང་འབྲེལ་ནས་བརྟན་བཞུགས་གསོལ་འདེབས་སོགས་ཞུ་རྒྱུའི་མཛད་རིམ་འདུག། གནས་ཚུལ་མཁོ་གཏོང་བ་ཨ་རི་རླུང་འཕྲིན་ཁང་གི་ལྡི་ལིའི་གསར་འགོད་པ་བསྟན་འཛིན་ནོར་བཟང་ཡིན། The Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ནས་གསར་འགྱུར་སྙན་སྒྲོན་ཞུ་གི་ཡོད། བོད་མིའི་སྒྲིག་འཛུགས་ཀྱི་བཀའ་ཟུར་ཀརྨ་ཡེ་ཤེས་ལགས་སུ་ཁྲིམས་སྒྲིག་དགོངས་དོན་ལས་བྱེད་འདེམས་བསྐོ་ལྷན་ཁང་གི་ཚོགས་གཙོ་ལ་འདེམས་བསྐོ་བྱུང་བ་དང་། ད་ག་ནང་བཞིན་སྐུ་ཞབས་གཞུང་ཞབས་ཟུར་པ་ལྷག་པ་རྒྱལ་མཚན་ལགས་རྩིས་ཞིབ་ལས་ཁང་གི་རྩིས་ཞིབ་སྤྱི་ཁྱབ་པ་འགན་འཛིན་པ་ལ་འདེམས་ཐོན་བྱུང་བའི་སྐོར་ལ་ཁོང་རྣམ་གཉིས་ཀྱིས་ལས་འཁུར་གྱི་དམ་བཅའ་ཡང་བཞེས་གནང་བའི་སྐོར་ལ་འདི་གའི་གསར་འགོད་པ་ཨོ་རྒྱན་བསྟན་འཛིན་ལགས་ཀྱིས་བཏང་པའི་གནས་ཚུལ་དེ་གསན་རོགས་གནང་། ལས་བྱེད་འདེམས་བསྐོ་ལྷན་ཁང་གི་ཚོགས་གཙོར་འོས་ཐོན་བྱུང་བ་ལགས་ན། བོད་མིའི་སྒྲིག་འཛུགས་ཀྱི་བཀའ་ཟུར་ཀརྨ་ཡེ་ཤེས་ལགས་སུ་ཁྲིམས་སྒྲིག་དགོངས་དོན་ལས་བྱེད་འདེམས་བསྐོ་ལྷན་ཁང་གི་ཚོགས་གཙོར་འོས་ཐོན་བྱུང་བ་དང་། དེ་བཞིན་གཞུང་ཞབས་ཟུར་པ་ལྷག་པ་རྒྱལ་མཚན་ལགས་སུ་རྩིས་ཞིབ་ལས་ཁང་གི་རྩིས་ཞིབ་འགན་འཛིན་དུ་འོས་ཐོན་བྱུང་བ་ལྟར། ཁོང་རྣམ་གཉིས་ཀྱིས་འདི་ཟླའི་ཚེས་30་ཉིན་བཅའ་ཁྲིམས་དགོངས་དོན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གི་མདུན་ནས་ལས་འཁུར་དམ་འབུལ་བཞེས་གནང་སོང་། བོད་མིའི་སྒྲིག་འཛུགས་ཀྱི་སྤྱི་ཁྱབ་རྩིས་ཞིབ་ལས་ཁང་གི་སྤྱི་ཁྱབ་རྩིས་ཞིབ་པར་འོས་ཐོན་བྱུང་བ་ལགས་ན། ལས་འཁུར་དམ་བཅའ་བཞེས་གྲུབ་པའི་རྗེས་སུ་གསར་འགོད་པས་ཁོང་རྣམ་གཉིས་ལ་དེ་འབྲེལ་བཅར་འདྲི་ཞུས་པར། འདེམས་ལྷན་སྒྲིག་གཞི་ཡོད་རེད། སྤྱི་འཐུས་ལྷན་ཚོགས་གཏན་འབེབས་བྱས་པ། དེ་ག་ནང་བཞིན་གྱི་ལས་བྱེད་འདེམས་བསྐོ་ལྷན་ཁང་རང་གིས་གཏན་འབེབས་བྱས་པའི་གི་ལས་བྱེད་བླང་དོར་སྒྲིག་གཞི་ཡོད་རེད། འདི་ཚོ་གཉིས་གཙོ་བོར་བཟུང་ནས་སྲི་ཞུ་བ་ལས་བྱེད་ཚོ་གི་ནུས་པ་གོང་མཐོར་གཏོང་ཡ་དང་། ཁོང་ཚོས་ཀྱི་ད་ལྟ་ཕྱག་ལས་གནང་བཞིན་པ་དེ་ག་འདྲ་ཡག་རུ་གཏང་དགོས་འདུག། སྲི་ཞུ་བ་མི་རེ་ངོ་རེ་གི་ནུས་པ་གོང་མཐོར་སྤེལ་ཡ་དང་། དེ་ག་ནང་བཞིན་གྱི་ད་ལྟ་བོད་གཉན་འཕྲང་ཆེ་བའི་དུས་སྐབས་འདི། ལྷག་པར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་དགུང་ན་ཡར་མཐོ་བོ་ཕེབས། ད་ཁ་སང་རང་འདི་བ་རྡ་རམ་ས་ཞབས་སོར་འཁོད་ཕྱིན་ཙམ་པ་ལ། ད་སྐུ་མདུན་གྱི་དགོངས་པ་གཞིར་བཟུང་གི་ལས་ཀ་བྱས་ཏེ་ང་ཚོ་ཚང་མས་ཀྱི་ལས་འགན་རེད། བྱས་ཙང་ང་ལ་དོན་དེ་ལ་མངགས་པ་འདི་སྲི་ཞུ་བ་ལས་བྱེད་ཀྱི་བདེ་བ་སྡུག་བསྔལ་ལྟ་ཡ་དང་། འདིའི་ནུས་པ་གོང་དུ་བཏང་ཡ་འདི་ངའི་ལས་འགན་རེད། འདི་སྒང་ལ་ཡ་སྒྲིག་གཞི་དགོངས་དོན་ཧུར་ཐག་བྱེད་ཡ་གི་ཆོད་སེམས་བརྟན་པོ་ཡོད་ཞུ་ཡིན། ད་མ་འོངས་པ་ཕྱག་ལས་གནང་ཕྱོགས་དེ་ད་ཁོ་རྒྱུན་དུ་མོ་ལས་ཀ་བྱེད་ཀྱི་ལ་ད་ཁོ་ཧ་གོ་གི་གོ་གི་བྱས་ནས་ཁོ་འགྲོ་སྟངས་ཅིག་ཡོང་གི་རེད་བ། ད་ནི་ངས་ཐད་ཀར་འདི་བྱེད་ཀྱི་འདི་བྱེད་ཀྱི་ཟེར་ལབ་པའི་དམིགས་བསལ་གང་ཡང་མེད། ད་ཁོ་ལས་ཀ་བྱེད་ཀྱི་བྱེད་ཀྱི་ལ་རྒྱུས་མངའ་ལོན་གི་ལོན་གི་ལ་ ཁོ་རང་ཁོ་རང་ཅིག་གནས་སྟངས་ཅིག་ཆགས་ཡོང་གི་རེད། ཁོ་ལ་བབ་པའི་གོམ་བགྲོད་བྱས་རེད་བ། ལས་བྱེད་འདེམས་བསྐོ་ལྷན་ཁང་གི་ཚོགས་གཙོ་འོས་འདེམས་དེ་བཅའ་ཁྲིམས་དོན་ཚན་101་དང་རྩིས་ཞིབ་འགན་འཛིན་བཅའ་ཁྲིམས་དོན་ཚན་107་དགོངས་དོན། གོ་ཡུལ་སྟོང་པ་ནམ་ཐོན་ལ་ཁྲིམས་ཞིབ་པ་ཆེ་བ་དང་སྲིད་སྐྱོང་། སྤྱི་འཐུས་ཚོགས་གཙོ་ཚོགས་གཞོན་བཅས་ནས་སྐབས་དེའི་འོས་མི་འདེམས་སྒྲུག་ཁོ་ནའི་ཆེད་དུ་མི་འགྲོ་གསུམ་དམིགས་འཛུགས་གནང་བའི་ཚོགས་ཆུང་དེས་ཉིས་ལྡབ་ལས་མི་ཉུང་བའི་འོས་འཆར་ཕུལ་བར། གྲོས་ཚོགས་མ་ཚོགས་པའི་སྐབས་སྤྱི་འཐུས་རྒྱུན་ལས་ཀྱི་རྩ་འབོར་གསུམ་ཆ་གཉིས་ཡན་གྱི་མོས་མཐུན་ཐོག་བསྐོ་གཞག་བྱེད་དགོས་ཞེས་པའི་དགོངས་དོན་ལྟར་འོས་ཐོན་བྱུང་བ་ཞིག་རེད། ལས་བྱེད་འདེམས་བསྐོ་ལྷན་ཁང་གི་འགན་དབང་ནི་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་འབེབས་བྱས་པའི་ཁྲིམས་ལུགས་གཞིར་བཟུང་། བོད་མིའི་སྒྲིག་འཛུགས་ཀྱི་འགན་འཛིན་སྡེ་ཚན་དང་ལས་བྱེད་སྡེ་ཚན་ཁག་འདེམས་བསྐོ་དང་སྦྱོང་བརྡར། ཐོབ་ཐང་དང་ལས་འགན་བཅས་ཀྱི་སྒྲིག་གཞི་གཏན་འབེབས་བྱ་རྒྱུ་དེ་ཡིན་པ་རེད། རྩིས་ཞིབ་ལས་ཁང་གི་འགན་དབང་ནི་རྩིས་ཞིབ་ལས་ཁང་ཕུད་པའི་བོད་མིའི་སྒྲིག་འཛུགས་ལས་ཁུངས་མ་ལག་དང་བཅས་པའི་རྩིས་ཁྲར་ཞིབ་འཇུག་དང་སྟངས་འཛིན་གནང་རྒྱུ་དེ་ཡིན་པ་རེད། ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ཨུ་རྒྱན་བསྟན་འཛིན་གྱིས་བཞུགས་སྒར་རྡ་རམ་ས་ལ་ནས། དེ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་ཆེ། ད་ལྟ་ཀུན་གླེང་བརྙན་འཕྲིན་གྱི་ལས་རིམ་འདི་མུ་མཐུད་ནས་གསན་གཟིགས་གནང་རོགས་གནང་། ཐུགས་རྗེ་ཆེ།